ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་བུ་ལོན་གཡོ་ལེན་བྱས་པའི་ཉེས་འཛུགས་ཀྱི་ཐོག་ནས། ད་ལྟའི་ཆར་རྒྱ་ནག་གི་བཙོན་ཁང་དུ་བཞུགས་ཏེ་ལོ་13་འགྲོ་བཞིན་པ་གི་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ད་ལྟའི་ཆར་བཙོན་ཁང་གི་ནང་དུ་གཟུགས་གཞིའི་གནས་སྟངས་སྐྱོ་བོ་ཡིན་པ་དང་། གཞན་ཡང་ཁོང་བཀག་ཉར་བྱེད་པའི་སྐབས་སུ་མནར་གཅོད་བཏང་ཡོད་པ་གི་སྐོར་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་བའི་ཆར་ད་བདེན་དཔང་གི་སྙན་ཐོ་ཞིག་བཏོན་ཡོད་པ་འདིའི་ཐད་ནས། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་གནས་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ནོར་རྒྱས་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ང་ཚོའི་ཀུན་གླེང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཤེས་རྟོགས་ཡོང་བའི་ཆེད་དུ། རྡོ་རྗེ་བཀྲ་ཤིས་ཟེར་ཡ་དེ་ཚོང་པ་རེད། དེ་ཡིན་ན་ཚོང་པ་ག་འདྲའི་འདྲ་བོ་ཅིག་ཡོད་པ་རེད། ཁོང་ག་དུས་སོང་བ་རེད། ཨོ། ལགས་ལགས་སོ། ད་རྩ་བའི་ད་ལྟ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ད་རྒྱབ་ལྗོངས་རེ་ཞུ་བས་ན། ཁོ་རང་ད་བོད་ནང་ལ་ཚོང་པ་གྲགས་ཅན་ཅིག་རེད་ཤག་དེ་ནས་ལྷག་པར་དུ་ད་བོད་ནང་ལོགས་ཀྱི་ད་སྦུག་ལ་བོད་མི་ཡོད་པའི་དཀྱིལ་ནས་འབྱོར་ལྡན་པ་དཀྱིལ་ནས་ད་འབྱོར་ལྡན་པ་ཡ་གཟེངས་སུ་ཐོན་པ་དེ་འདྲའི་སྦུག་ལ་ཡ་གནས་ཀྱི་འདུག་ཨ་ནི་ཁོ་རང་གི་ད་རྩ་བའི་ཚོང་ལས་དེ་མ་སོང་ནས་ད་ཅིག་མགྲོན་ཁང་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་གི་བདག་པོ་དང་། དེ་མ་ཚད་ཁོ་རང་དེ་འདྲའི་ས་དང་དེ་འདྲའི་གི་ཚོང་ཆེན་པོ་ཅིག་རེད་ཤག་ཨ་ནི་ཁོ་རང་གི་ལྷག་པར་དུ་ད་ལོ་ཆུང་ཆུང་ཅིག་སྦུག་ལ་ཡ་ད་ཁོ་རང་འཛིན་བཟུང་བྱས་པའི་སྐབས་སུ་ལོ་36་ཙམ་ཆགས་ཡོད། ལོ་34་ཙམ་ཆགས་ཡོད་རེད། ནས་ལོ་34་ཡིན་པའི་སྐབས་སུ་ཡིན་པ་ཡིན་ནའི་ཁོ་རང་གི་ད་དེ་འདྲའི་གི་ལོ་ཆུང་ཆུང་ཞིག་སྦུག་ལ་ད་དཔལ་འབྱོར་གྱི་ཐོག་ནས། ཨ་ནི་ཚོང་གི་ཐོག་ནས་ཨ་ནི་མི་ཧང་སང་ཡས་ཀྱི་འཇོན་པོ་ཅིག་དེ་འདྲ་ཅིག་རེད་ཤག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་ཁོ་འཛིན་བཟུང་བྱས་དུས་སྐབས་ལ་ཐོག་མ་ང་ཚོས་ད་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཡོང་ཡོང་དུས་སྐབས་ལ། སྤྱི་ལོ་2008་ལོའི་ཞི་རྒོལ་ཆེན་མོ་གི་སྐབས་ལ་འཛིན་བཟུང་བྱས་རེད། དེའི་སྐབས་དེ་ལ་ཁོང་གིས་རྒྱ་ནག་གཞུང་གིས་ད་གཙོ་བོ་དེ་ང་ཚོའི་ཞི་རྒོལ་བ་དེ་ཚོ་ལ་ཨ་ནི་ལྐོག་ནས་རོགས་པ་བྱས་པ་དང་། ཨ་ནི་བཙན་བྱོལ་གྱི་ཕྱོགས་ཚོགས་པ་དང་གཞུང་དང་དེ་ཚོ་ལ་མ་དངུལ་གྱི་ཞལ་འདེབས་སྤྲད་ཡོད་པ་དེ་ཚོ་བཤད་རེད། ད་རྗེས་ནས་རྒྱ་ནག་གཞུང་གི་ཉེས་འཛུགས་དངོས་གནས་ཁྲིམས་ཐག་བཅད་དུས་སྐབས་དེ་ལ་ཁོ་བུ་ལོན་གཡོ་ལེན་བྱས་པ་གི་ཉེས་འཛུགས་དེ་བྱས་རེད། འདིའི་འགྱུར་བ་དེ་ག་འདྲས་སེ་ཡོང་ཡིན་པ་དགོངས་ཀྱི་ཡོད་ན། ཁྱེད་རྣམ་པ་གི་ད་ལྟ་བདེན་དཔང་གི་སྙན་ཐོ་དེའི་ནང་གཞི་བཞག་པ་ཡིན་ན་ག་འདྲས་རེད་འདུག་རྩ་བའི་ད་ལྟ་2010་ལོ་ལ་ཡ་རྡོ་རྗེ་བཀྲ་ཤིས་ལགས་འཛིན་བཟུང་ད་རྗེས་ལ་ཡ་ད་2008་ཀྱི་ཕྱི་ཟླ་7་པའི་སྦུག་ལ་ཡ་འཛིན་བཟུང་གནང་རོགས་ཁོ་རང་། འདི་རྗེས་ལ་ཡ་2010་གི་ཕྱི་ཟླ་5་པའི་སྦུག་ལ་ཡ་ནི་ཁོ་རང་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་གི་ཁྲིམས་ཐག་གཅོད་བྱས་ཚེ་བཙོན་བཟོས་རེད། ད་འདིའི་སྐབས་སུ་ཕྱི་ལོགས་ལ་ཡ་ད་ཉམས་ཞིབ་བྱེད་མཁན་དང་ད་དེ་འདྲ་གི་གོ་ཐོས་སྦུག་ལ་ག་རེ་བྱུང་རེད་ཟེར་ཞུ་བས་ན། ཨ་ནི་ཁོ་རང་ད་ཆབ་སྲིད་ཀྱི་ཨ་ནི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས། ལྷག་པར་དུ་ཨ་ནི་ད་རྣམ་པ་ཚོ་མཁྱེན་གསལ་རེད། 2008་ཀྱི་སྦུག་ལ་ཡ་ད་ཕྱི་ཟླ་3་པའི་སྦུག་ལ་ཨ་ནི་ས་བྱི་ངོ་རྒོལ་ཆེན་མོ་བྱུང་རེད་བོད་ནང་ལོགས་ལ་ཡ། འདི་སྐབས་སུ་ཡ་ད་ངོ་རྒོལ་འདི་ལ་ཡ་ཨ་ནི་བོད་མི་ཚོ་གི་ལས་འགུལ་སྤེལ་བ་དང་ད་ངོ་རྒོལ་གནང་བ་དེ་ཚོ་ལ་ཡ་ཨ་ནི་ལྐོག་ནས་ཨ་ནི་རོགས་དངུལ་སྤྲད་དང་རྒྱབ་སྐྱོར་སྤྲད་དང་། དེ་མ་ཚད་ད་ཕྱི་ཕྱོགས་ལ་ཡོད་པའི་གི་བོད་པའི་གི་ཚོགས་པ་དང་དེ་གའི་ལ་ཡ་ཨ་ནི་འབྲེལ་བ་ཡོད་པ་དང་། ད་དེ་འདྲའི་མང་པོ་ཅིག་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་ཐོན་བསྡད་ཡོད་རེད། ད་གནས་ཚུལ་ངོ་མ་དེ་ག་རེ་ཡིན་མིན་དེ་ཚང་མ་ལོག་གིས་གསལ་པོ་བྱས་ནས་བཤད་ཐུབ་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ལན་གྱི་ཁོ་རང་གི་བདེན་དཔང་དེ་ད་ང་ཚོ་ལ་འདུག་ལག་སོན་བྱུང་བའི་རྗེས་ལ་ཡ་ད་ཉམས་ཞིབ་བྱེད་པའི་སྐབས་སུ་ད་གང་ཅི་ཆབ་སྲིད་ཀྱི་ད་ཁོ་རང་ལ་ཡ་ད་ལྷག་པར་དུ་རྒྱ་ནག་གཞུང་གིས་ས་བྱི་ངོ་རྒོལ་ཆེན་མོ་བྱུང་བའི་སྐབས་སུ་ཡ་བོད་མི་ལ་ཡ་ལྐོག་ནས་ངན་སྐུལ་བྱེད་མཁན་ཟེར་བ་ར་ད་ནག་ཉེས་ཡོང་ཡོད་ར། དེ་འདྲའི་དང་ཕྱི་ཕྱོགས་ལ་འབྲེལ་བ་ཡོད་པ་དང་དེ་འདྲའི་གི་ནག་ཉེས་འདི་སྒང་ལ་ཡ་ཁོ་རང་དང་པོ་ད་ཞྭ་མོ་འོག་ཏུ་གཡོགས་རེད། ཞྭ་མོ་འོག་ཏུ་གཡོགས་པའི་ཐོག་ནས་ད་ཁོ་རང་ལ་ཡ་ཨ་ནི་བཙོན་ཁང་གི་སྦུག་ལ་ཡ་མནར་གཅོད་ཚད་ལས་བརྒལ་བ་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་དང་ད་གང་ཅི་མནར་གཅོད་ཚད་ལས་བརྒལ་བ་བཏང་བའི་གི་བརྒྱུད་རིམ་གྱི་སྦུག་ལ་ཡིན་པ་ཡིན་ནའི་ཁོ་རང་གི་ད་འདི་ཨ་ནི་ཁོ་རང་དེ་འདྲའི་གི་དེ་འདྲའི་ཕྱག་ལས་དེ་འདྲ་མེད་པ་དང་དེ་འདྲ་འབྲེལ་བ་གང་ཡང་མེད་པ་དེ་འདྲའི་གི་ཁོ་རང་གི་ཅིག་ལངས་ཕྱོགས་དུ་མ་བཟུང་ནས་བརྟན་པོ་ཞེ་པོ་ཅིག་ཟིན་པའི་ཐོག་ནས་བཀའ་མོལ་གནང་ཤག་ད་འདི་རྩ་བའི་ག་རེ་ཞུ་དགོས་རེད། ག་རེ་ཟེར་དགོས་རེད་ཞུ་བ་ན་ཅིག་ཆབ་སྲིད་ཀྱི་དེ་འདྲ་ལྐོག་ནས་དེ་འདྲ་ངན་སྐུལ་བྱེད་པ་དང་ཨ་ནི་མ་དངུལ་བཏང་བ་དེ་གས་དེ་ཅིག་རྒྱ་མིའི་གཞུང་གི་ཞྭ་མོ་གཡོག་རྒྱུ་ཅིག་ཡིན་པ་མ་གཞི་ཅིག་གི་དོན་ངོ་མའི་ཐོག་ནས་གང་ཡང་མེད་པ་ཅིག་དེ་ང་ཚོས་ངོས་འཛིན་ཞུ་གི་ཡོད། ད་འདི་རྗེས་སུ་ཡ་ད་ཁོ་རང་གིས་ད་ད་ལྟ་ལྷག་པར་དུ་ས་གནས་ཀྱི་དཔོན་པོ་ཚོ་གིས་རེད་བ། བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཉེན་རྟོག་པ་དང་ད་དེ་གས་ཀྱིས་ཁོ་རང་ལ་ཡ་དེ་འདྲས་ཀྱི་ཞྭ་མོ་ཞིག་གཡོགས། འདི་མ་ཚད་ཨ་ནི་རྒྱ་ནག་ནས་པེ་ཅིང་ནས་ཡོང་བའི་གི་ད་ ཉེན་རྟོག་ལས་ཁུངས་ཀྱི་པེ་ཅིང་ལ་ཡོད་ཉེན་རྟོག་ལས་ཁུངས་ནས་ཚུར་ཆེད་མངགས་ཁོ་རང་ལ་ཡ་ཚ་འདྲི་བྱེད་མཁན་མི་དེ་འདྲས་བཏང་། ད་དེ་འདྲས་ཀྱི་ད་ཚ་འདྲི་དེ་འདྲས་དང་མནར་གཅོད་དེ་འདྲས་བཏང་བའི་གི་བརྒྱུད་རིམ་གྱི་སྦུག་ལ་ཡ་གལ་ཁུ་ཅིག་ཐོན་ཡོད་མ་རེད། དེ་ཐོན་མེད་པ་ཡིན་དུས་ཁོ་རང་ལ་ཡ་ད་དེ་འདྲས་ཀྱི་མནར་གཅོད་བཏང་ཡོད་རེད། དེ་འདྲས་ཀྱི་ཉེས་པ་ཅིག་གཡོགས་ཚར་རེད། དེ་འདྲས་སྐབས་སུ་ཡ་ད་ཅིག་ཞྭ་མོ་ཅིག་གཡོག་དགོས་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ད་ལྟ་ང་ཚོའི་བདེན་དཔང་དེ་སྦུག་ལ་གཟིགས་པ་ཡིན་ནའི་ཨ་ནི། སྐད་ཆ་ག་རེ་ཡིན་ན་མེད་ན་ཟེར་བ་ད་ཁོ་རང་ད་འདི་བཤད་ཀྱི་ཡོད་རེད། པེ་ཅིང་ནས་ཡོང་བའི་གི་ཉེན་རྟོག་པས་ཁོ་རང་ཚོ་གི་ཁྱེད་རང་གི་གནས་ཚུལ་ག་རེ་ཡིན་ན་མེད་ན་ང་ཚོ་གི་ད་ངོས་ནས་བཟོ་ལྟ་མ་བཟོ་ན་ག་རེ་བཟོས་བཟོས་རེད་ཟེར་ལན་ཁོ་ཚོ་དེ་འདྲ་ཅིག་བཤད་བཞག་འདི་ནང་བཞིན་གྱི་ད་བཟོ་ལྟ་བཟོས་པ་ནང་བཞིན་གྱི་ད་དང་པོ་ཆབ་སྲིད་དེ་ད་ཁོ་རང་ཚོ་གི་ཁུངས་སྐྱེལ་གྱི་ཐུབ་མེད་དུས་རེད་བ། ཨ་ནི་ད་དཔལ་འབྱོར་གྱི་ནག་ཉེས་ལ་བུ་ལོན་ཁ་བསླུས་རྒྱག་ཡོད་ཀྱི་ནག་ཉེས་དེ་ཡོད་ཞྭ་མོ་དེ་གཡོགས་བཞག་ཡོད་རེད། ད་འདི་གི་ནག་ཉེས་འདི་བཙུགས་པའི་ཐོག་ནས་ན་ཁོ་རང་ལ་ཡ་2010་གི་ད་ཕྱི་ཟླ་5་པའི་ཚེས་པ་17་ལ་ཡ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཚེ་བཙོན་བཟོ་ཡས་ཀྱི་ཨ་ནི་ཉེས་པ་ཞིག་བཏང་རེད། ད་འདི་ཁྲིམས་ཁང་གི་བརྒྱུད་རིམ་དང་ཨ་ནི་ཚེ་བཙོན་བཟོ་ཡས་ཀྱི་ད་ཉེས་པ་དེ་གའི་ཚང་མ་ལོ་དྲང་བདེན་ཁྱོན་ནས་མེད་པ་ཅིག་ཡིན་པ་དེ་ང་ཚོས་ངོས་འཛིན་ཞུ་གི་ཡོད་ལ་ཞུ་ཡས་ཡིན། ལགས་སོ། དེ་ནས་བསྟན་འཛིན་ནོར་རྒྱས་ལགས། ད་ལྟ་ཁྱེད་སྒང་ནས་བཀའ་མོལ་གསུང་དུས་སྐབས་དེ་ལ་རྡོ་རྗེ་བཀྲ་ཤིས་ལགས་ད་འདྲི་རྩད་ཁང་ནས་འདྲི་རྩད་མནར་གཅོད་གཏོང་བའི་སྐབས་སུ་ས་གནས་ཀྱི་ད་དཔེ་བཞག་ན་ཁོ་འཛིན་ས་དེ་ལྷ་ས་གྲོང་ཁྱེར་གྱི་ནང་ཆགས་བསྡད་པ་རེད། དེའི་ནང་གི་ཉེན་རྟོག་པ་མ་ཡིན་པ་བཅས་གཞུང་འབྲེལ་དབུས་གཞུང་གི་སྒང་ནས་ཉེན་རྟོག་པ་ཡོང་ཡོད་པ་གི་འདྲི་རྩད་ཅིག་སྐོར་གསུངས་སོང་། སྤྱིར་བཏང་ང་ཚོའི་དེ་ས་གནས་ཀྱི་ད་བཟུང་དུས་སྐབས་ལ་ས་གནས་ཀྱི་ཉེན་རྟོག་པ་གི་དེ་ཕར་ཚུར་ད་འདྲི་རྩད་བྱེད་ཡ་ད་དེ་བྱེད་ཀྱི་ཡོད་རེད་དེ། རྡོ་རྗེ་བཀྲ་ཤིས་ཀྱི་གནད་དོན་དེ་འདི་འདྲའི་གལ་ཆེན་པོ་ཅིག་བཟུང་བྱས་དབུས་གཞུང་གི་ཉེན་རྟོག་པ་ཁ་ཐུག་ཡོང་ཡོད་ན། ད་ལན་སྤྱིར་བཏང་གི་ནམ་རྒྱུན་དང་མ་འདྲ་བའི་གི་ད་བོད་མི་འཛིན་བཟུང་བྱེད་པའི་སྐབས་སུ་སྤྱིར་བཏང་ཡིན་པ་ཡིན་ན། ས་གནས་ཀྱི་ཨ་ནི་ད་རྫོང་རིམ་པ་རེད། འདི་མ་ཚད་ད་གལ་སྲིད་འདི་མིན་པ་ཡིན་ན་ལྗོངས་རིམ་པ་གི་ཉེན་རྟོག་པ་གིས་ཚ་འདྲི་བྱེད་ཀྱི་ཡོད་རེད། འདི་ནང་བཞིན་ད་འཛིན་བཟུང་བྱས་ཏེ་བྱེད་ཀྱི་ཡོད་རེད། ད་ལན་འདི་ལ་ཡ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གནས་ཚུལ་འདི་ལ་ཡ་ཡ་མཚན་པ་ཅིག་ལ་ཡ་ས་གནས་དང་ད་རྫོང་དང་ཨ་ནི་རང་སྐྱོང་ལྗོངས་ཀྱི་ཉེན་རྟོག་པ་མ་ཡིན་པའི་ཐོག་ནས་པེ་ཅིང་རང་ནས་ཚུར་ཨ་ནི་ཉེན་རྟོག་བྱེད་མཁན་ཉེན་རྟོག་པ་དེ་འདྲས་པ་དྲི་རྩད་བྱེད་མཁན་བཏང་བ་འདི་དེ་ཨ་ནི་གནས་ཚུལ་འདི་ཡ་མཚན་པོ་རེ་ཞིག་འདུག་གཙོ་བོ་འདི་ག་རེ་ཞུ་བ་ཡིན་ན་རྩ་བའི་ད་ད་ལྟ་2008་ཀྱི་ད་ཁོ་རང་ལ་ཡ་དང་པོ་ཁོ་རང་ལ་ཡ་ད་ཉེས་པ་བཙུགས་པ་དང་མ་སོང་ནས་ཁོ་རང་ལ་ཞྭ་མོ་གཡོག་ཡ་དེ་ཆབ་སྲིད་ཀྱི་ནག་ཉེས་བཙུགས་གནང་རེད་བ། དེ་ཡིན་པ་ཡིན་དུས་ད་དེ་སྐབས་སུ་2008་ལ་བསམ་བློ་བཏང་གི་ཡིན་ན་2008་ལ་ཡ་བོད་ནང་ལོགས་ལ་ས་བྱི་ངོ་རྒོལ་ཆེན་པོ་བྱུང་ཡོད་དུས་རྒྱ་ནག་གཞུང་གིས་ད་གང་བྱས་ཨ་ནི་འདི་ས་བྱི་ངོ་རྒོལ་ཆེན་མོ་འདི་ཕྱི་ཕྱོགས་ནས་ཡོད་པའི་གི་ད་ཕྱི་རྒྱལ་ཁབ་དང་ཨ་ནི་ཚོགས་པ་ཁག་གིས་ཨ་ནི་ངན་སྐུལ་བྱེད་རྒྱུ་རེད་ཟེར་འདི་འདྲས་ཀྱི་ཁྱབ་བསྒྲགས་ཆེན་པོ་ཞིག་བྱས་ཡོད་རེད། ད་དེ་འདྲའི་ཁྱབ་བསྒྲགས་ཆེན་པོ་བྱས་པའི་རྐྱེན་གྱིས་ད་དེ་དོན་ངོ་མ་ཐོག་ལ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་རང་གིས་བཟོས་བཞག་རྒྱུ་ཅིག་དང་ཨ་ནི་ཅིག་བསམ་བློ་པོ་ལ་འཁོར་རྒྱུ་རུ་ཅིག་ཕར་ཁྱབ་བསྒྲགས་བྱས་ཡོད་དེ་ད་འདི་བདེན་དཔང་ལ་ཕར་ཡིན་པ་གི་ཁུངས་སྐྱེལ་དགོས་ཀྱི་ཡོད་དུས་ད་ཕ་ནས་ཚུར་པེ་ཅིང་ནས་ཨ་ནི་ཉེན་རྟོག་པ་འདི་འདྲའི་ཚ་འདྲི་བྱེད་ག་སླེབས་བཞག་ཁོ་རབ་དང་རིམ་པས་ཀྱིས་ད་མནར་གཅོད་ག་ཚོད་བཏང་བས་ནས་ཚ་འདྲི་ག་ཚོད་བྱས་བས་ནས་ཁོ་རང་ལ་དེ་འདྲས་ཀྱི་ད་ཕྱི་ལོགས་ཀྱི་འབྲེལ་བ་མེད་པ་དང་ཨ་ནི་དེ་འདྲས་ཀྱི་ཆབ་སྲིད་ཀྱི་དེ་འདྲའི་ནག་ཉེས་མེད་པ་དེ་ཕྱིས་སུ་ཨ་ནི་ཉེན་རྟོག་པ་ཁོ་རང་ཚོ་རང་གིས་ཡིན་པ་ནས་ཨ་ནི་ཁས་ལེན་བྱས་བཞག་ཟེར་བ་ལ་ཨ་ནི་ཁོ་རང་ཚོ་འདི་གང་ལ་ཁོ་རང་གི་དམིགས་བསལ་གྱི་ཉེས་པ་གང་ཡང་མི་འདུག་ཟེར་ནས་ཁོ་རང་ཚོ་བཤད་བཞག་འདི་མ་ཡིན་པའི་གི་ཐོག་ནས་ཨ་ནི་ཕར་ཨ་ནི་དཔལ་འབྱོར་གྱི་གནས་ཚུལ་སྒང་ལ་ཕར་བསྒྱུར་བྱས་ད་འདི་དཔལ་འབྱོར་གྱི་ནག་ཉེས་བཙུགས་རྒྱུ་ཅིག་རེད་བཞག་ཟེར་ཞུ་ཡིན། ལགས་སོ། ཨ་ནི་ཁྱེད་རྣམ་པ་གི་ད་ལྟ་བདེན་དཔང་གི་སྙན་ཐོ་དེའི་ནང་ལ་ད་གཙོ་བོ་ཁོ་རང་གི་ལོ་རྒྱུས་དང་ཨ་ནི་ཁོ་ག་འདྲས་སེ་བཟུང་ཡིན་མིན་དེའི་རྗེས་ནས་ཁྲིམས་ཐག་བཅད་ཡོད་མེད་དེ་ནས་ད་ལྟ་བཙོན་ཁང་གི་ནང་ལ་ད་གྲྭ་བཞི་བཙོན་ཁང་ལྷ་ས་གི་གྲྭ་བཞི་བཙོན་ཁང་གི་ནང་ལ་ཡོད་པ་ཨ་ནི་སྐུ་གཟུགས་ད་ཅིག་བདེ་ཐང་མེད་རྒྱུ་གི་སྒང་ནས་ད་ཅིག་ན་ཚ་ད་དེ་འདྲའི་གི་ཧ་ལས་པ་གི་གནས་སྟངས་སྐྱོ་བོ་ཅིག་ཆགས་ཡོད་པ་ཨ་ནི་ནང་མི་དང་ཁྲིམས་རྩོད་པ་དེ་ཚོ་ཐུག་གི་བཅུག་གི་མེད་རྒྱུ། དེའི་སྐོར་ལས་གཞན། ད་ལྟ་རྡོ་རྗེ་བཀྲ་ཤིས་ལ་འདྲི་རྩད་བྱེད་དུས་སྐབས་དེ་ལ་མནར་གཅོད་གཏོང་སྟངས་ད་དཔེ་བཞག་ན་གཉིད་ཁུག་མ་བཅུག་ཡ་དང་ཨ་ནི་ད་དེ་འདྲའི་གི་སྐོར་ཅིག་འདུག་དེའི་ནང་ལ་ང་ཚོའི་ནམ་རྒྱུན་གི་བོད་པ་གི་ཆབ་སྲིད་བཙོན་པ་དེ་ཚོ་ལ་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཕྱི་ལོགས་ལ་ཐོན་ཡོད་པ་དེ་མ་འདྲ་བ་དེའི་ནང་ལ་རྡོ་རྗེ་བཀྲ་ཤིས་གི་གསལ་བོ་ག་རེ་བཤད་འདུག་གཞན་པ། གཙོ་བོ་ག་རེ་ཟེར་ན་ཁོ་རང་འཛིན་བཟུང་བྱས་ནས་རེད་བ། ཨ་ནི་དང་པོ་དེ་ལས་འཛིན་བཟུང་བྱས་ནས་སྤྱིར་བཏང་གི་འགྲོ་སྟངས་འགྲོ་ལུགས་བྱས་པ་ན་ཁོ་བཀག་ཉར་ཁང་བར་བཅུག་དགོས་ཡོད་ཉེན་རྟོག་ཁང་གི་བཀག་ཉར་ཁང་ཡིན་ནའི་ཁོ་རང་འཛིན་བཟུང་བྱས་པའི་རྗེས་ལ་ཉེན་རྟོག་ཁང་གི་བཀག་ཉར་ཁང་ལ་མ་བཅུག་པ་བྱས་ཨ་ནི་རྦད་མགོ་ལ་ཡ་རས་ནག་པོ་ཞིག་གཡོགས་ལག་ལྕགས་བརྒྱབ་རྐང་ལྕགས་བརྒྱབ་ཨ་ནི་རྦད་དེ་འདྲ་བྱས་ནས་ཁྲིད་བྱས་ནས་ད་ང་ཚོ་ཤེས་རྟོགས་བྱུང་བ་ཡིན་ན་འདི་ཁོ་རང་དྲི་རྩད་བྱེད་ས་ཚང་མ་ལོ་ཚ་འདྲི་བྱེད་ས་ཚང་མ་ལོ་ཨ་ནི་དམག་སྒར་ཅིག་ཡིན་པ་ཅིག་ཧ་གོ་གི་འདུག་ད་མནར་གཅོད་བཏང་སྟངས་འདི་ཧང་སང་གི་སྡུག་པོ་རྦད་ཚད་ལས་བརྒལ་བ། བསམ་ཡུལ་ལས་འདས་པ་ཅིག་རེད་ཤག་ད་འདི་སྦུག་ལ་དཔེ་མཚོན་ལ་ཞུ་བས་ན། ཅིག་རྒྱབ་ལོགས་ནས་ལག་ལྕགས་བརྒྱབ་ནས་ཨ་ནི་ཡ་ལྕགས་ ལྕགས་ར་སྒང་ལ་བཏགས་བྱས་གནམ་ལ་མར་འཕྱང་བཞག་རེད་བ་ལ། ད་འདི་ཁོ་རང་སྤྱིར་བཏང་ནས་སྐུ་གཟུགས་འཆམ་པོ་བྱས་ཨ་ནི་ད་ཁོ་ལྗིད་ཁོག་རོ་ཅིག་ཞུ་བས་ན་ཀི་ལོ་མ་སོང་ནས་ད་རྒྱ་མ་190་གོ་གྲངས་ཀྱི་དེ་འདྲ་ཅིག་རེད་ཤག་ད་ཀི་ལོ་90་གོ་གྲངས་རོ་ཅིག་རེད་ཤག་དེ་འདྲས་ཀྱི་ད་གཟུགས་པོ་ཆེན་པོ་སྐུ་གཟུགས་ཆེན་པོ་ཅིག་མར་གནམ་ལ་མར་འཕྱང་ལག་ལྕགས་རྒྱག་ཡོད་དུས་དཔེ་མི་སྲིད་པའི་གི་གཟུགས་ཆེན་པོ་ཅིག་དང་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད། ཨ་ནི་གཟུགས་ཀྱི་ཨར་མ་བསྟན་དེ་འདྲས་ཀྱི་ཡང་སེ་ཡང་སེ་དྲན་པ་འཐོར། ཡང་དྲན་པ་འཐོར་བའི་སྐབས་སུ་ཡིན་པ་ན་གློག་རྒྱུག་གཞུས་ཅིག་ཡར་དྲན་གསོ་བསླངས། དེ་འདྲས་ཀྱི་ཐོག་ནས་ད་འདི་གཅིག་པུ་མ་རེད། ད་དེ་ནས་ཁོ་རང་གཉིད་ཁུག་མ་བཅུག་ནས་རྦད་ཁོ་རང་ཐང་ཆད་ནས་ག་ཚོད་ཡིན་ནའི་ཨུ་ཚུགས་བརྒྱབ་ནས་ཨ་ནི་སྐད་ཆ་བཤད་བཅུག་དེ་མ་ཟད་ཨ་ནི་རྐང་ལག་ལ་སོགས་པ་ད་རྒྱུག་པ་གིས་གཞུ་བས། ཨ་ནི་མར་ས་ལ་མར་གཡུགས་ནས་མགོ་སྒང་ལ་རྐང་པ་གིས་རྡོག་རྒྱག་གཞུ་བས། དེ་མ་ཚད་ཨ་ནི་མགོ་ལ་ཡ་ཨ་ནི་འགྱིག་གི་སྦོ་རས་གཡོགས་བྱས། མགོ་སྦོ་རས་གཡོགས་ནས་དབུགས་སུ་ཐང་དབུགས་ཆད་བཅུག་པའི་གི་ཅིག་འབད་བརྩོན་བྱས། དེ་མ་ཚད་ཀྱི་ད་དེ་འདྲས་ཀྱི་མགོ་ལ་སྦོ་རས་གཡོགས་པའི་གི་དབུགས་མ་ཆད་པའི་ད་རུང་བས་ཁོ་རང་གི་དེ་ནས་ནང་འགལ་དེ་ནས་ཁས་ལེན་མ་བྱས་པའི་སྐབས་སུ་ཡིན་པ་ན་ད་སྣ་ཁུང་གི་སྦུག་ནས་ཡིན་པ་ན་ཨ་ནི་སི་པན་གྱི་ཁུ་བ་བླུགས་ནས་ད་ཨར་མ་བསྟན་ཡས་ཀྱི་ན་ཚ་བསྟན་ཡས་དེ་འདྲ་ད་དེ་འདྲས་ཀྱི་མནར་གཅོད་བཟུང་ན་ད་ཅིག་ཧང་སང་ཡས་ཀྱི་ཚབས་ཆེན་པོ་ཞིག་རེད་ཤག་ཟེར་ཞུ་ཡས་ཡིན། ལགས་སོ། དེ་ནས་ད་ལྟ་འདི་བསྟན་འཛིན་ནོར་རྒྱས་ལགས། ང་རང་གིས་ནས་རྡོ་རྗེ་བཀྲ་ཤིས་ཀྱི་གནས་ཚུལ་ཐེངས་མང་པོ་སྤེལ་མྱོང་ཡོད། དེ་ནང་བཞིན་འབྲེལ་ཡོད་ཁྲིམས་རྩོད་པ་དང་དེ་ཚོ་གི་གནས་ཚུལ་སྤེལ་རྒྱུ་དེ་ཚོ་ཡང་ད་རྒྱ་ཡིག་ནང་སྤེལ་གི་བསྡད་རྒྱུ་དེ་ཚོ་ལྟ་གི་ཡོད། ཁྲིམས་རྩོད་པ་དང་དེ་ནས་རྒྱ་ཡིག་གི་ཉམས་ཞིབ་པ་དང་དེ་འདྲའི་གི་གནས་ཚུལ་ཁ་ཤས་ཀྱི་ནང་ལ་ད་རྡོ་རྗེ་བཀྲ་ཤིས་ལ་དང་པོ་ཆབ་སྲིད་ཀྱི་ནག་ཉེས་གཡོག་དགོས་བསམ་རྗེས་ནས་ད་དཔལ་འབྱོར་གྱི་ད་ལྟ་བུ་ལོན་གཡོ་ལེན་བྱས་པ་ཟེར་ཡ་དེའི་སྒང་ནས་ཁྲིམས་ཐག་བཅད་ཡོད་པ། ད་ཡ་བུ་ལོན་དང་ད་ལྟ་དཔལ་འབྱོར་གྱི་སྒང་ལ་ཡོང་དུས་སྐབས་དེ་ལ་རྡོ་རྗེ་བཀྲ་ཤིས་ཀྱིས་ད་ལྟ་ད་ས་གནས་ཀྱི་གཞུང་འབྲེལ་དཔོན་རིགས་དེ་ཚོ་ལ་ད་དཀའ་ངལ་མ་སྤྲད་ཡ་དང་ཡང་ན་ཁོ་ཚོའི་འདོད་ཐག་ལ་ཅིག་མ་མཐུན་པ་དང་དེ་འདྲའི་གི་གནས་ཚུལ་བྱུང་ཡོད་རྒྱུ་ཁྲིམས་རྩོད་པ་ཁ་ཤས་ཀྱིས་ཡི་གེ་བྲིས་ཡོད་རྒྱུ་ངས་མཐོང་སོང་། འདིའི་སྒང་ནས་གལ་འདུག་ཡ་ཁྱེད་རྣམ་པ། ཁྱེད་རང་གིས་གསུངས་པ་ནང་བཞིན་དང་པོ་ད་ཆབ་སྲིད་ཀྱི་ནག་ཉེས་བཙུགས་རེད་བ། ད་དེ་ཆབ་སྲིད་ཀྱི་ནག་ཉེས་དེ་ར་འཕྲོད་ཡ་ཡོད་མ་རེད། ཨ་ནི་དེ་ནས་དམིགས་བསལ་གང་ཡང་ཡོད་མ་རེད། ད་དེ་འདི་རྗེས་ལ་ཡ་ད་དཔལ་འབྱོར་དང་ཨ་ནི་བུ་ལོན་ད་ག་རེ་ཞུ་དགོས་རེད། ཁ་བསླུས་རྒྱག་པ་ཟེར་དགོས་རེད་བ། དེ་འདྲ་ཅིག་གི་ནག་ཉེས་བཙུགས། ད་འདི་སྒང་ལ་ཡ་ཨ་ནི་ཁོ་རང་ཚེ་བཙོན་བཟོས་རེད་བ། ད་དེ་བུ་ལོན་ཁ་བསླུས་རྒྱག་པའི་གི་ནག་ཉེས་དེ་ཡིན་པ་ཡིན་ནའི་ནག་ཉེས་དེ་ཁྱོན་ནས་ར་འཕྲོད་ཡ་ཡོད་མ་རེད། ཁུངས་སྐྱེལ་ཐུབ་ཡ་ཡོད་མ་རེད། ལྷག་པར་དུ་དེ་འདྲས་ཀྱི་ད་བུ་ལོན་གྱི་ད་གལ་སྲིད་ཁ་བསླུས་རྒྱག་པ་ཡིན་པ་ཡིན་ནའི་དེ་འདྲས་ཀྱི་ཚེ་བཙོན་བཟོ་ཡས་ཀྱི་ད་དེ་འདྲས་ཀྱི་ནག་ཉེས་ཅིག་ཡོད་མ་རེད། ལམ་ལུགས་སྲོལ་ཡོད་མ་རེད། ཡིན་པ་ཡིན་ད་ད་རེས་དབུས་གཞུང་གི་རང་གིས་ད་འདི་སྒང་ལ་ཐེ་བྱུས་བྱེད་ཀྱི་ཡོད་དུས་ད་ནག་ཉེས་ག་རེ་བཙུགས་བཙུགས་རེད། ཨ་ནི་ཞྭ་མོ་གང་ག་འདྲ་ཅིག་གཡོགས་ནས་ད་གང་བྱས་ཁོ་རང་ལ་ཡ་ད་ཉེས་པ་ཆེན་པོ་ཞེ་པོ་ཅིག་བཏང་རེད། ད་ཁོ་རང་བུ་ལོན་ད་ལྟ་དཔལ་འབྱོར་གྱི་ནག་ཉེས་བཙུགས་རྒྱུ་འདི་ཡིན་པ་ཡིན་ནའི་ཁུངས་སྐྱེལ་ཐུབ་མེད་པ་དེ་ག་རེ་ཞུ་བ་ཡིན་ན། ད་འདི་ལ་ཡ་ཡིན་པ་ནས་ཁྲིམས་དང་དེ་འདྲ་གི་དྲང་བདེན་ཁྱོན་ནས་བྱེད་མེད་པ་དེ་གི་ཁོ་བརྒྱུད་རིམ་བུ་ཐོན་ཡོང་གི་རེད། གང་ཞུ་བ་ཡིན་ན། དང་པོ་དེ་ག་རེ་ཞུ་བ་ཡིན་ན་གཙོ་བོ་གཅིག་འདི་ད་ལྟ་པེ་ཅིང་ལ་ཡོད་པའི་གི་ད་ཁྲིམས་རྩོད་པ་དེ་འདྲ་གི་ཁོང་ཚོ་གི་ཉམས་ཞིབ་བྱེད་བཞག་རྒྱུ་རེད། དེ་ངས་བཤད་རྒྱུ་མ་རེད། ཁོ་རང་ཚོ་གི་ག་རེ་བཤད་ཀྱི་ཡོད་རེད་ཞུ་བ་ཡིན་ན། ཁོ་རང་གི་ད་གནས་ཚུལ་འདི་བུ་ལོན་ཁ་བསླུས་རྒྱག་རྒྱུ་གི་གནས་ཚུལ་མ་རེད་ཤག་ཟེར་བ། ད་འདི་ཁོ་རང་ཚོ་ཞིབ་འཇུག་བྱེད་པའི་དོན་ལ་བཤད་ཀྱི་ཡོད་རེད། ད་ཞིབ་འཇུག་བྱེད་མཁན་ཚང་མ་ལ་ཡིན་པ་ཡིན་ནའི་ཁྲིམས་ཀྱི་མཁས་པ་ཆིང་ཧྭ་ཏཱ་ཞུའེ་དང་དེ་གའི་གི་ད་དགེ་རྒན་ཆེན་མོ་དང་ད་ཁྲིམས་ཀྱི་ད་ལས་གནས་ཡོད་མཁན་གྱི་མི་མཁས་པ་རྐྱང་རྐྱང་རེད། གཅིག་བྱས་ན་ཁོ་རང་གི་དངུལ་དེ་གའི་བུ་ལོན་གཡར་རྒྱུ་དེ་གའི་དེ་ད་སྤྱིར་བཏང་འགྲོ་སྟངས་བྱས་པ་ཡིན་ན་དངུལ་ཁང་དེ་བ་ནས་དངུལ་གཡར་བ་ཡིན་ན་དེ་སྔོན་ནས་བཤད་ཡོད་སྐབས་སུ་འགྲོ་སོང་དེ་ལ་བཏང་གི་ཡིན་ཟེར་ནས་ཞུས་པ་ཡིན་ན་དེ་ལ་བཏང་དགོས་ཀྱི་ཡོད་རེད། ད་ཡིན་ནའི་ཁོ་རང་གི་གནས་ཚུལ་དངུལ་གཡར་རྒྱུ་དེ་ཚོ་འགྲོ་སོང་བཏང་སྟངས་ཐོག་ནས་གཅིག་བྱས་ན་དེ་ཞིག་ནོར་འཁྲུལ་ཡོད་པ་འདྲ་ཅིག་ཁོ་རང་ཚོ་གི་དེ་འདྲ་ཞིག་མཐོང་གི་འདུག་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་གི་ད་ཚེ་བཙོན་བྱེད་དགོས་ཡ་དེ་འདྲ་ཅིག་མ་རེད། དེ་འདྲ་དེ་ཡོང་མ་སྲིད་པ་རེད་ཟེར་ནས་བཤད་བཞག་ས་གནས་ལ་ཡོད་པའི་གི་ད་ཁོ་རང་ལ་རྒྱུས་མངའ་ཡོད་མཁན་གྱི་ད་ཚོ་གི་ག་རེ་གསུང་གི་འདུག་ཞུ་བ་ཡིན་ན། རྩ་བའི་དཔལ་འབྱོར་དང་བུ་ལོན་གཡོ་སྒྱུ་གི་ནག་ཉེས་བཙུགས་པ་དེ་ར་འཕྲོད་ཡོད་མ་རེད། གང་ཡིན་ཟེར་ན་དང་པོ། བུ་ལོན་དེ་གལ་སྲིད་ཅིག་མི་གཅིག་ས་ནས་ཚུར་མགོ་སྐོར་བཏང་ཡོད་པ་ཡིན་ན་དོ་བདག་ད་མི་གཅིག་དགོས་ཡོད་པ་གང་ཟག་ཅིག་དེ་འདྲའི་གང་ཟག་ཅིག་གིས་མཐོང་ཡ་མི་འདུག་ཟེར་བ་ལ། གཉིས་ནས་ཁོ་རང་ད་སྤྱིར་བཏང་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་རེད། དངུལ་ཁང་ནས་བུ་ལོན་གཡར་བ་ཡིན་ན་གཏའ་མ་བཞག་དགོས་ཀྱི་རེད། ཁོ་རང་གི་སྤྱིར་བཏང་ནས་དཔལ་འབྱོར་ཆེན་པོ་ཡིན་དུས་ཁོ་རང་ས་ཞིང་མང་པོ་ཡོད་རེད། ས་དང་དེ་འདྲ་མང་པོ་ཅིག་གིས་ཁོ་རང་གི་ད་དེ་འདྲ་ཅིག་གཏའ་མ་མང་པོ་བཞག་ཤག་གསུམ་ནས་ཁོ་རང་གི་ད་དེ་གསུམ་པ་དེ་གནས་ཚུལ་གལ་ཆེན་པོ་རེད་ཤག་བུ་ལོན་གཡར་རྒྱུ་དེ་གའི་ཚང་མ་ལོ་ད་བུ་ལོན་དང་ཨ་ནི་སྐྱེད་ཀ་བཅས་པའི་གི་ཕར་ཚང་མ་ཕར་སློག་ཚར་བ་ཅིག་རེད་ཤག་ད་དེ་འདྲས་ཀྱི་གནས་ཚུལ་ཅིག་ཡིན་པ་ཡིན་ན་ད་འདི་དེ་འདྲས་ཀྱི་གང་ཟག་ཅིག་ལ་ཡ་དེ་འདྲས་ཀྱི་ད་ཉེས་པ་ཆེན་པོ་ཅིག་དང་ད་མནར་གཅོད་བཏང་ཡ་དང་ཚེ་བཙོན་བཟོ་བའི་གི་ད་གནས་དེ་ཁྲིམས་ཐག་བཅད་དེ་ཨ་ནི་ཅིག་དྲང་བདེན་མིན་པའི་གི་ཁྲིམས་ཐག་བཅད་ཡོད་པ་དེ་གསལ་པོ་ཅིག་ཤེས་རྟོགས་བྱུང་གི་འདུག་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་འཛིན་ནོར་རྒྱས་ལགས། སྤྱིར་བཏང་བོད་ནང་ལ་ད་ཚོང་པ་ཡིན་ན་འདྲ། མཁས་པ་ཡིན་ན་འདྲ། ཡང་ན་ད་ཕྱག་ལས་ག་འདྲ་གནང་མཁན་ཅིག་ཡིན་ན་ཡང་རྒྱ་མི་གི་ཅིག་བེད་སྤྱོད་བཏང་ བཏང་ཡ་ལ་ད་ཅིག་ཚོད་འཛིན་བྱེད་རག་བར་དུ་ཚོད་འཛིན་བྱེད་དེ་བྱས། ཨ་ནི་ག་དུས་ཡིན་ན་ཡང་རྒྱ་གི་ཚོང་པ་དང་རྒྱ་གི་མི་དང་ཨ་ནི་བོད་པ་གི་མི་གཉིས་ཆ་གི་སྒང་གི་གནས་ཚུལ་ཅིག་ཡོང་དུས་སྐབས་ལ་ག་དུས་ཡིན་ན་བོད་པ་དེ་ལ་དོ་དམ་ཚ་དང་ད་མི་རིགས་དབྱེ་འབྱེད་ཀྱི་གནད་དོན་དེ་ཕྱོགས་ཡོངས་ནས་ཡོང་གི་བ་རེད། དེ་ང་ཚོས་ད་ལོ་70་གི་ནང་ལ་གསལ་བོ་ཤེས་ཡོད་བ་རེད། ད་ཡིན་ན་ཡང་ད་ལྟ་འདི་རྡོ་རྗེ་བཀྲ་ཤིས་ལ་ཅིག་བུ་ལོན་གཡོ་ལེན་བྱས་བྱས་ཚེ་བཙོན་བྱས་ཡོད་རྒྱུ་དེ་རྒྱ་ནག་ཅིག་བོད་པ་གི་ཚོང་པ་ཆེན་པོ་ཅིག་ཡོང་བ་འདི་འགག་ཡ་གི་ཆེད་དུ་ཡིན་པ་དང་། ཡང་ན་རྒྱ་གི་ཚོང་པ་དང་བོད་པ་གི་ཚོང་པ་གི་དབྱེ་འབྱེད་ཅིག་བར་དེ་གསལ་བོ་ཅིག་བསྟན་ཡོད་པ་མཚོན་གི་ཡོད་ན། བོད་པ་གི་ཚོང་པ་ཅིག་ཡིན་པ་དང་བོད་རིགས་ཅིག་ཡིན་པ་ཅིག་དེ་ལ་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་དེ་དཔེ་གསལ་བོ་ཞིག་རེད་ཤག་ད་བཙོན་ཁང་སྦུག་ལ་ཡ་དང་པོ་ངས་ཆབ་སྲིད་ཀྱི་ནག་ཉེས་ཡོད་པའི་སྐབས་སུ་མནར་གཅོད་བཏང་བའི་སྐབས་སུ་མནར་གཅོད་བཏང་མཁན་གྱི་ད་པེ་ཅིང་ལ་ཡོད་པའི་ཉེན་རྟོག་པ་ཚོ་གིས་ཁོ་རང་ཚོས་ག་རེ་ཡང་སེ་ཡང་སེ་བཤད་ཀྱི་འདུག་ཞུས་པ་ན། ད་ཁོ་རང་ཁྱེད་རང་དེ་ཅིག་བོད་པ་ཅིག་ཡིན་པ་དེ་ཁྱེད་རང་ད་བསོད་ནམས་ཉམས་འགྱོ་རེད་རེད་བ། དེ་འདྲ་ཅིག་བཤད་ཤག་ད་གལ་སྲིད་ཁྱེད་རང་རྒྱ་རིགས་ཅིག་ཡིན་པ་ནི་ཁྱེད་རང་དེ་བཙོན་ཁང་སྦུག་ལ་སླེབས་སྲིད་ཀྱི་མ་རེད་རེད་བ། དེ་མ་ཟད་ཁོ་རང་ཚོ་གིས་ད་ལྟ་ཉེན་རྟོག་པ་ལིའུ་དང་མ་ཁོ་ཚོ་གཉིས་ཀྱིས་ག་རེ་བཤད་ཞུས་པ་ན། ཨ་ནི་ཁྱེད་རང་ཚོ་བཟོ་འདྲ་བོད་པ་དེ་ཚོ་བཟོ་ལྟ་བཟོས་མ་ཐུབ་པའི་གི་གནས་ཚུལ་གལ་པོ་ཡོད་མ་རེད་ཟེར་བ། ཁོ་རང་ཚོ་ཡིན་པའི་གི་ད་པེ་ཅིང་ལ་ཡོད་པའི་གི་སྟག་དེ་ཚོ་ཡིས་ཁོ་རང་ཚོ་གཅུན་ཐུབ་པ་ཅིག་ལ་ཁྱེད་རང་ཚོ་བོད་པ་དེ་ཚོ་ལ་དཔེ་ཨ་ནི་བཟོ་ལྟ་བཟོས་མ་ཐུབ་པ་གལ་ཡོད་མ་རེད་ཅེས་ད་དེ་འདྲས་གི་ད་ཅིག་ག་བ་ཡིན་པའི་ནས་ད་བོད་པ་བོད་པ་ལ་སྦྱོར་བ་དེ་ལ་མཐོང་ཆུང་བཏང་ཡ་ད་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་གསལ་བོ་ཅིག་རེད་ཤག་ད་དཔལ་འབྱོར་གྱི་ཐོག་ནས་ད་ནི་ཞུས་པ་ཡིན་ན། ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཕྱི་ཟླ་2010་གི་ཕྱི་ཟླ་5་པའི་ཚེས་པ་17་དང་དེའི་རྗེས་ལ་ཡ། ད་ལྟ། 2010་གི་ཕྱི་ཟླ་7་པའི་ཚེས་པ་26་ལ་ཡ། རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་གིས་ཁོ་རང་ད་བུ་ལོན་ཁ་བསླུས་ཀྱི་ནག་ཉེས་གཡོགས་བྱས་ཚེ་བཙོན་བཟོས་རོགས་ཉེས་པ་རེད། འདི་ལ་ཡིན་པ་ནས་དྲང་བདེན་མིན་པ་ཅིག་དང་མི་རིགས་དབྱེ་འབྱེད་བྱེད་དགོས་ཅིག་ག་ནས་ཧ་གོ་འདུག་ཞུས་པ་ཡིན་ན། 2010་ལ་ཡ་ཁོ་རང་ད་འཛིན་བཟུང་བྱས་ད་ནག་ཉེས་བཙུགས་པའི་གི་ཟླ་བ་ཕལ་ཆེར་གསུམ་བཞི་ཞིག་རྗེས་ལ་ཡ་རྒྱ་རིགས་ཚོང་པ་འདི་འདྲའི་མང་པོ་ཅིག་ཨེ་འདྲས་ཀྱི་བུ་ལོན་ཁ་བསླུས་རྒྱག་རྒྱུ་དང་འདི་འདྲས་ཀྱི་ནག་ཉེས་བཙུགས་ཤག་ཁོང་ཚོ་ལ་ཡིན་པ་ཡིན་ན། ད་ཁོ་རང་ཚོ་གི་ད་མ་དངུལ་ཐོག་ནས་བཤད་པ་ཡིན་ན། རྒྱ་རིགས་ཚོང་པ་དེ་ཚོ་གི་མ་དངུལ་དེ་རྒྱ་སྒོར་ས་ཡ་53་ཙམ་དེ་རེད་ཤག་ད་ད་ལྟ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁོ་རང་དངུལ་གྱི་ཕར་བཤད་པ་ཡིན་ན་རྒྱ་སྒོར་ས་ཡ་1་དང་ཕྱེད་ཀ་ཙམ་གྱི་གནས་ཚུལ་ཞིག་རེད་ཤག་ད་རྒྱ་སྒོར་ས་ཡ་53་དང་ས་ཡ་1་དང་ཕྱེད་ཀ་བར་ལ་ཁྱད་པར་ཆེན་པོ་ཆགས་སོང་བ། ཡིན་པ་ཡིན་ན་རྒྱ་རིགས་ཚོང་པ་རྒྱ་སྒོར་ས་ཡ་53་དེ་འདྲ་ཡི་བུ་ལོན་ཁ་བསླུས་རྒྱག་རྒྱུ་གི་གནས་ཚུལ་དེ་ལ་ཡ། བོད་རང་སྐྱོང་ལྗོངས་ཆེས་མཐོའི་ཁྲིམས་ཁང་གིས་ཁོ་རང་ཚོ་ལ་ཉེས་པ་ག་རེ་བཅད་ཡོད་རེད་ཞུས་པ་ཟེར་ན་ལོ་15་བཟོས་ཡོད་རེད། ཚོང་པ་དེ་ཚོ་ལ་ཡ། ཡིན་ནའི་རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་བཟོས་ཡོད་རེད། ད་འདི་དེ་དབྱེ་བ་ཅིག་བཅད་པ་གསལ་བོ་རེད་ཤག་གཉིས་ནས་རྒྱ་རིགས་ཚོང་པ་ཚོ་དེ་ནས་ཀྱི་ལོ་15་བཟོས་ཀྱི་ཉེས་པ་དེ་ཁོ་རང་ཚོ་གི་རྗེས་ལ་ཁྲིམས་ཁང་ལ་ཞུ་གཏུག་ཕུལ། ཁྲིམས་རྩོད་པ་དེ་ཚོ་གིས་ཨ་ནི་བསྐྱར་དུ་ཞུ་གཏུག་ཕུལ་བྱས་ནས་ཁོ་ཚོ་པའི་ཉེས་པ་མར་བཅག་ཤག་བཅག་པ་མ་ཟད་ད་ད་ལྟའི་ཆ་ལ་ཁོ་ཚོ་མར་བཙོན་ཁང་ནས་མར་གློད་ཚར་བ་སྤྱི་ཚོགས་སྦུག་སླེབས་བསྡད་ཤག་ཨ་ནི་དེ་རིང་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་གནས་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བོད་ཀྱི་ཚོང་བ་ཆེན་པོ་ད་ལྟ་རྡོ་རྗེ་བཀྲ་ཤིས་ལགས་རྒྱ་ནག་གཞུང་གི་བཙོན་ཁང་གི་ནང་དུ་དཀའ་སྡུག་མྱོང་བཞིན་པ་དང་། དེའི་སྐོར་ནས་ནི་ཞིབ་ཕྲ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན།